ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཁེ་པི་ལིང་བསང་དང་འགོ་ཚུགས་རེད། ད་རེས་གནམ་གང་རོ་ང་ཚོ་དེ་མཆོད་པ་ཕུལ། ད་གྲ་སྒྲིག་བྱེད་དེ་མ་ཎི་འདོན་ཆུ་ཚོད་9་ནས་འདོན་དགོས་རེད། གྲ་སྒྲིག་བྱེད་དེ་འདུག་ང་ཚོ་དེ་ཚོགས་ཁང་ཡོད་མ་ར་ཉིན་བྱེད་ཨ་ནི། གཞིས་ཆགས་ཁ་ཅིག་བི་ལོག་ཡོད་ར་འོ་དེ་རྒྱབ་ལོགས་ལ་ཕེབས་བྱས་རེད་ད་རིང་མ་ཎི། ཚོགས་ཁང་མེད་ར་ཚོགས་ཁང་ཡོད་ན་ཡང་ཁང་པ་ནང་ལ་བྱེད་ཀྱི་ར་ཚོགས་ཁང་ནང་ཚོགས་ཁང་མེད་ར་ཉིན་བྱེད་དཀའ་ལས་རེད་ད། རྒྱལ་པོ་ནས་སྙིང་རྗེ། ང་ཚོ་ཨ་ཅེ་གཞིས་ཆགས་བློ་ཟིན་ཡོད་ན་མེད་ན་ཡང་ཅུ་ཀུན་དགའ་རེད་ད་ཡ། དེ་བཞིན་ག་འདི་རེ་བྱས་ནས་ཅུ་ཀུན་དགའ་ཡ་སེམས་པ་རྣམ་དག་རེ་བྱས་ནས་དེ་ལོག་པ་ཞིག་ཨ་ལི་ཡིར་ད། གཞན་པ་ཡིན་ན་ཡང་ང་ཚོ་རྒྱ་གར་སྐད་བཏང་ཞིག་དངུལ་ཕུལ་ཆོག་ར་དེ་ཅུ་ཀུན་དགའ་ཡིན་ཅེ་ཕི་རི་ལ་དཔེ་ཡག་པོ་ཟེར་དེ་ར་ཅུ་ཀུན་དགའ། ཅུ་ཀུན་དགའ་ང་ཚོ་གཞིས་ཆགས་ཁ་ཅིག་ཡོད་ན་མེད་ན་ཅིག་ར། དེ་བཞིན་ག་དུས་ཡིན་ནས་བློ་དེ་སྐྲ་ནག་སྐྲ་ཟེར་ད། སི་པི་ཀར་དང་མའིག་དང་དེ་ཚང་མ། ཅུ་ཀུན་དགའ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ང་ཚོ་ཁེ་པི་ལིང་ཡོང་ནས། ཅི་ཟེར་ལེ་འགྲོ་ཁ་ཆེ། ཨ་ཡོ། ཨ་ནི་གྲ་སྒྲིག་གནང་དེ་ཏིང་ཏིང་ཆུ་མ་ཎི་དེ་གྲ་སྒྲིག་བྱེད་ས་རེད། ཆུ་གྲང་གི་ཤིང་ང་ཤོད་རེད། ད་རིང་ད་ཧ་ཡ་ནས་ཤོད་བྲོས། ཕ་གི་མཆོད་པ་ཕུལ་ཡོད་རེད། ཨ་ནི་མི་ག་ནས་ག་ལི་འདུག་ཨ་ནི་ང་ཚོ་ད་ལས་ཤག་ནི་ར་ཨོ་ཕིས། ང་ཚོའི་ཐབ་ཚང་། ད་རིང་ཉིན་མོ་ཁ་ལག་ཡོད་རེད། འདི་རྒྱག་དཔོན་དང་ཨ་ཅག་དང་ཅོ་ཅོ་ང་ཚོས་རོགས་པ་བྱེད་དེ་ཤག་དེ། ང་ཚོའི་ཐབ་ཚང་འདི་སུ་རེད་རྒྱལ་པོ་གླིང་ང་ཤི། ད་རིང་ཁ་ལག་ཡོད་རེད། ད་རིང་ཉིན་མོ་ཞལ་ལག་ཡོད་རེད་ཞལ་ལག་ཞལ་ལག་ག་རེ་ག་རེ་ཡིན་མིན་རྣམ་པ་ཚོ་སྟོན་གྱི་འདུག་ཡིན་ཆེ་ཕྱག་རྒྱ་སོ་ཕྱག་རྒྱ་དཔོན་གྱི་ཕྱག་རྒྱ་སོ། ཁུར་ཆུ་ཟླ་བ་ཞིག་ཡོད་ཡིན་ཆེ། ཁུར་ཡག་འོ་ལ་ས་གཞུང་ལ། ཆུ་ཟླ་བ་རྒྱ་འདི་སང་ཉིན་ནས་ད་ང་ཚོ་ཁུར་ཕུ་ཡ་རེད། ཁུར་ད་ནི་མེད་ར་འོ་དེ་ཚ་བ་ཚོ་དང་ཉིན་ཆེ། མ་ཎི་དེ་ནི་ས་ཉི་མ་ཤ་ཚ་བ་དཔེ་འདུག་རྒྱ་ངོ་དུ་ཡ་ཡ་ཡ་ལི་དང་ཉིན་ཆེ་འོ་དེ། ད་སང་ཉིན་ང་ཚོ་ཨ་ནི་ཁུར་དེ་ཚོ་ཕུལ་ཞིག་གྲ་སྒྲིག་གནང་ཡ་རེད། ཁ་ལག་གྲ་སྒྲིག་ཁ་ལག་རེད། རེད་རེད་རེད། དེ་དཱལ། དཱལ་དཱལ། ཨ་ལུ། ཨ་འདི་སི་པན། སི་པན་དམར་ཏོ། ཨ་ནི་ཚ་དགོས་ན་ཚ་འདུག་ཨ་ཁུ་བཀྲ་ཤིས་ཞལ་འདོན་ཡོད་རྒྱུ་དེ། ནས་ཁ་ལག་ལོང་ཡིན། ང་སི་པན་ལོང་ཡིན་རེད། ང་ཁ་ཚ་བོ་ཡོད་བ་བཞིན་སི་པན་ལོང་ཡིན་ཤག་རྫུན་མ་ལེན། ཨ་ཅག་ཨ་ནི་འོ་འདི་ལ་འོ་སེམས་ཁ་ས། ད་འོ་ཚོ་ཆུ་རྒྱག་བྲོས་ས་ཡ་འོ་དེ་ཉེ་ཨ་ཚ་ཁ་ཚ་ཁ་ཤི། ཆུ་གཏོང་གཏོང་། མ་ཚ་ལ། པོ་རེ་རེད། ཨ་ནི་ཡ་ངས་དང་པོ་བརྙན་ཐུང་བཟོས་འདུག་ཨ་ཡ་བརྙན་ཐུང་ནང་ངས་ཨ་ཚ་ཁ་ཚ་ག་ལ་རེ་ཀོ་མེན་ཊི་བྱས་ས་ཁ་ཤས་ཤིག་ཨ་ནི་འོ་དེ་ལ་ས་ཡ་ཨ་ཚ་ཁ་ཚ་སྣ་ཁ་གཉིས་འདུག་ཡ། ཡང་འགྲེལ་བཤད་ཡག་པོ་རྒྱག་འདུག་ར་ཡ་ཉིན་བྱེད་ཕ་ཤོ་དེ་བི་ཛི་ནེ་སི་སི་ཊར་ཊི་བྱེད་ར་ངས་ཡང་གཞུང་མི་འདུག་ཨེ་ན་ཕ་ཤོ་ཨ་ཅེ་མེད་པ་ཤེས་ན་ཡག་པོ་མི་འདུག་ཉིན་བྱེད་ཨོ་ཨོ་གཏོང་གཏོང་། འོ་མ་རེད། པོ་རེ་ཤེས་ནས། འདི་ཨ་ཚ་ཁ་ཚ་སྣ་ཁ་གཉིས་འདུག་ཡ། གཅིག་ཡ་ཨ་ཚ་ཁ་ཚ་པི་ལེན་ཡིན་ཟེར་དེ་ལ་ཁག་པོ་ཞིག་མི་འདུག་ཡག་པོ་ལྟ་ད། དགའ་བོ་ཞིག་མི་འདུག་ར། འདི་ཡ་ཞེ་དྲག་བྲོ་བ་མི་འདུག་ཡ། འོ་དེ་མི་འདུག་འོ་དེ་ལན་ར་ང་དེ་ཁ་སང་ཁ་པེན་པ། ཁ་པེ་རྐང་གཅིག་ཟས་ར་ང་ཟ་ཐུབ་མ་སོང་ཡུལ་ཁ་ཚོ་འདུག་ཡ། རོགས་པ་དང་ཚོ་སླེབས་ར་ཟ་ཟ་ལེམ་ཚང་མ་གཅིག་བྱས་ཨ་ནི་དེ་ནས་གཅིག་ཟ་ནི་ཨི་ནཕ་རེད་དེ་ནེག་སི་ཟ་མ་སོང་ཡ། རྣམ་པ་ཚོ་ཧ་གོ་ཡོད་དེ་ག་ག་མེད་མེད། ཨོ་ཁེ། ཨ་ནི་ད་རིང་འདི་ག་ནས་ཡ། ཨ་ཚ་ཁ་ཚ། པེ་རི་པེ་རི་ལས་ཤིག་འདུག་དེ། འོ་དེ་ཞིམ་པོ་དཔེ་འདུག་ཡ། ང་ན་ཨེ་ནི་གཅིག་ལྟ་ཉིན་བྲོ་ལྟ་ཡིན་པ། ཁོ་ང་འདི་ག་འདི་ཡོད་ན་གཅིག་བྲོ་ལྟ་ཡིན་ད་ར། ནེག་སི་ཡང་གི་ཟ་ཤོད་ཤི་ད། ཨེ་འདི་བྱས་ཤི་ད། འདི་ཞིམ་པོ་འདུག་ཡ། ཨ་ཚ་ཁ་ཚ་པེ་རི་པེ་རི་ལས་ཤི་ད། འོ་འདི་ཞིམ་པོ་འདུག་ཁྱོད་ཚོ་ལ་ཡག་པོ་བྱས་ནས་ལབ་ར་ཡ། ཡང་ཉིན་ཆད་ང་ཚོས་ཨ་ཚ་ཁ་ཚ་ཁ་ཚ་བོ་དཔེ་ཞིམ་པོ་འདུག་མི་ཁ་ཤས་ཧ་མ་གོ་ཉིན་ཆད། འདི་ཉོ་བ་ཤི་ན། འོ་དེ་ཡིན་དེ་སྣ་ཁ་གཉིས་འདུག་ད་ལོ། གཅིག་ཡ་པེ་རི་པེ་རི་ཡོད་རྒྱུ་གཅིག་པེ་རི་པེ་རི་མེད་རྒྱུ་ཞིག་འདུག་ར། པེ་རི་པེ་རི་ཡོད་རྒྱུ་ཞིག་ད་འོ་དེ་ཡོད་ཞིམ་པོ་འདུག་ལན་བཤད་ར། གོང་གཉིས་ཀ་གཅིག་པ་བཞག་ང་ཚོ་སྡེ་བ་ཡིན་ན་སྒོར་མོ་35་རེད་ཤི་ཡ། ད་གཞན་པ་སྡེ་བ་ལ་ག་ཚོད་ཡིན་ན་ཧ་མ་སོང་ཡ། འོ་དེ་བྱས་ཨ་ནི། མདང་དགོང་ཆུ་རྒྱལ་ས་ཞིག་ད་ཡ་འོ་དེ་འདི་ལ་འོ་བསམ། ཆུ་རྒྱལ་ས་ཡ་ཆུ་རྒྱལ་ས་ད་དཔེ་ཡག་པོ་འདུག་ད། ཆུ་གཙང་མ་ཁོར་ཡུག་སྙིང་རྗེ་མོ། ཡ་ཁུ་སིམ་པོ། ཨ་ནི་ཁ་ལོ་ཉི་མ་ཚ་བོ་ཞེ་དྲག་མི་ཡོད་གྲིབ་ནག་ལས་བསྡད་ས་ཡོད་རྒྱུ་དཔེ་ཡག་པོ་འདུག་ར། ཡིན་ནའི་མིན་ནའི་ཕ་གི་ཡ་གོང་དེ་ཆེ་རེད་མི་འདུག་ད་ང་ཚོ་ད་ད་ནི་བར་དུ་ཆུ་རྒྱག་འགྲོ་ཞིག་ཨེ་འདི་གཅིག་ཡོད་ར། གོང་ཨེ་འདི་ཀམ་པེར་བྱས་ན་ཕ་གི་དེ་དེ་གོང་ཆེ་འདུག་ཡ། ང་ཚོ་དཔེ་བཞག་ན་ད་ཨ་ད་ན་ཆུ་རྒྱག་ས་ཡག་ཤོས་ད་ང་ཚོ་སྔོན་མ་ང་ཚོ་ཧ་རི་པུར་དེ་སམ་པོན་ཌ་རི་ཝར་རི་སོར་ལབ་ཞིག་ཡོད་ཡ། པོན་ཌ་སའིཌ་ལ་མི་འདུག་འོ་དེ་ལ་ཡ་རི་ཝར་རི་སོར་ལབ་ཞིག་འོ་དེ་ལ་ཆུ་རྒྱག་འགྲོ་ན། ཞོགས་ཀས་ནས་ཆེ་ང་ཚོ་ཡ་སྔོན་མ་ང་ཚོ་ལས་ཀ་མེད་ར། ད་སྤུ་གུ་བི་ཡོད་མ་ར་ཡ། འོ་དེ་དེ་ཆང་ས་ཡ་རྒྱག་མེད་དུས་ཙམ་པ་ལ་ང་ཚོ་ཧ་ཤེས་ནས་ང་ཚོ་རོགས་པ་མཉམ་དུ་མི་འདུག་ང་ཚོ་བུ་མོ་དུ་ཞོགས་ཀས་འགྲོ། ནང་ཉི་མ་ཡང་དེ་དེ་ཉོ་གི་དང་། ཞོགས་ཀས་ནས་འགྲོ་ཡོད་ར། ཕ་ལ་ཏཱས་ཁྱེར་སི་པི་ཀར་ཁྱེར་ཨ་ནི་བརྙན་པར་རོ་ཁྱེར་ཞིག་འགྲོ་གི་ཡ། ཁ་ལག་དུ་ཚང་མ་ཕ་གི་རང་ལ་ཡོད་ར་ཡ། ཞོགས་ཀས་ནས་འགྲོ་དགོང་དག་ཚོད་བཞི་པ་ལྔ་པ་ལོག་སླེབས་ཀྱི་ཡ། འོ་དེ་ཨ་ནི་ཆུ་རྐྱལ་གཅིག་པོ་གཅིག་ག་ཅིག་པེ་ཤ་སྤྲད་དགོས་རེད་ད་ཡ། རྣམ་པ་ཚོ་ཧ་གོ་ཡོད་ཀྱི། གཞན་པ་ང་ཚོ་སྡེ་བ་མཱལ་དེབ་ད་དང་བྷ་ལུ་རེ་ཝན་དང་སྡེ་བ་འགྲོ་ནས་ཆུ་རྐྱལ་གཅིག་པོ་པེ་ཤ་སྤྲད་དགོས་ར་ཡ། འདི་ཕ་གི་དེ་ག་ཅིག་པེ་ཤ་སྤྲད་དགོས་མ་རེད་མ་རེད། དང་པོ་དེ་ལ་ཁ་ཤས་ན་དེ་ལ་བི་པེ་ཤ་ལེན་སོང་ཡ་ང་ཚོ་ལ། འོ་དེ་མིན་ནས་ཡག་པོ་ཞིག་མ་འགྲེལ་བཤད་རྒྱག་བསམ་སོང་ཡ། དང་པོ་དེ་ལ་ཁ་ཤས་ན་དེ་ལ་བི་པེ་ཤ་ལེན་ང་ཚོ་མིན་ནས་ཆུ་ཚོད་10་པ་རེ་གཅིག་ལ་འགྲོ་ཡིན་ད་ར་ཕ་གི་ལ། 10་པ་11་པ་ད་ཞོགས་ཀས་ང་ཚོ་ཚང་མ་ལས་ཀ་བྱེད་ནི་བྱེད་ནི་ཁ་ལག་ཟ་ཡ་རག་ཡོད་མ་རེད་ཡ། ཁ་ལག་ཟ་ཡ་མ་རག་ནི་ཕ་གི་སླེབས་པ་དང་ཚོ་ཞོགས་ཇ་ཟ་ཡིན་ད་པེག་ལན་ཆི་ཁྱེར་འགྲོ་རེད་ད། ཕ་གི་སླེབས་ང་ཚོ་ཁ་ལག་ཟ་ཡ་མ་རག་ཚང་མ་ཡ། ལམ་སང་ཟ་ཤེས་གྲོད་ཁོག་ཡོད་ཏོ་ར། ཞོགས་ཇ་ཟ་ཤེས་ཤི་ད། བྷི་རེག་ཕ་སི་ངས་ལ་ཟ་ཨ་ནི་ང་ཚོ་ཨེ་ནི། བྷི་རེག་ཕ་སི་ཨ་ང་ཚོ་གཞས་བཏང་ཏེ་སྡེ་འོག་ལེན་པ་ལྷོད་ལྷོད་ཞིག་གཞས་བཏང་བྱས་ནས། ང་ཚོ་རོགས་པ་ཨེ་ནི་ཟེར་འོང་ད་ལྟ་མི་སུ་གང་ཞིག་སླེབས་མི་འདུག་ཨ་ཟེར་ང་ཚོ་ཆུ་རྐྱལ་བཞག་ག་ནི་བྱས་ནས་མི་མང་པོ་སླེབས་ན་ཨེ་ནི་ཆུ་ཚ་བོ་བཞག་ཨ་ནི་མི་གི་མ་ཚ་ཚ་བོ་བྱས་ད་ཡ། འོ་ནི་ཞིག་ཨ་ནི་ང་ཚོ་ཡ་ཡ་འགྲིག་རེད་ནི། ང་ཚོ་ག་འདྲ་ཅིག་ད་སེན་བསྡད་ཡིན་པ། དེ་ཨ་འདི་ཅིག་ང་ཚོ་ཆུ་རྐྱལ་འགྲོ་ཡིན་ད་ར། ཆུ་རྐྱལ་ང་ཚོ་ནི་ཆུ་རྐྱལ་ནི་ར་ཨ་ནི་ཆུ་རྐྱལ་ནི་ཡ་ལི་ར་ལས་ང་ཚོ་ཏེ་སྡེ་འོག་ལེན་པ་གཞས་རོ་ཁྲ་ཡ། སྐད་ཆ་རོ་བཤད་ཨ་ནི་རིལ་སི་རོ་བཟོས། ང་ཡི་ཡུ་ཊུབ་རོ་བཟོས་ཨ་ནི་བརྙན་ཐུང་རོ་ནས་ཨ་ནི་བཞིན་ཏེ་སྡེ་འོག་བསམ་ས་པར་རོ་རྒྱག་སྙིང་རྗེ་མོ་འདུག་ཨ་ཡ། སའི་སྡེ་བ་སིན་དཔེ་སྙིང་རྗེ་མོ་འདུག་འོ་འདི་འདི་ཆེ་བོ་བསམ་ས་ར། ཆུ་རྐྱལ་འགྲོ་ཡིན་ན་རྒྱག་དེ་ཊའིམ་སི་ཊར་ཊི་བྱས་སོ་ཡ། ད་ཆུ་གི་ད་ང་ཚོ་ཡོད་ཆུ་གཅིག་པོ་གཅིག་ཡ་ཅིག་ཅག་ཅིག་ཞིག་འོ་བསམ་ས། ཆུ་གཅིག་པོ་གཅིག་ཡ་ཤོ་ཆུ་གི་སྐྱིད་པོ་ཡོད་ཤོང་ཆུ་ཡ་གཙང་མ་གཙང་མ་ཡ་ཡོད་སྐྱིད་པོ་འོ་ནི་བ་ལ་ས་ཆུ་ཡོད་གཙང་མ་སྐྱིད་པོ་དཔེ་འདུག་ར། གེ་ཡི་ཤིན་པ་ཆུ་བི་ཡ་གཏིང་རིང་པོ་ཕིཊ་4་5་6་ནས་སི་ཊར་ཊི་རེད། ཕིཊ་4་ལ་ང་ཚོ་རྐང་པ་ང་འགྲོ་ཡིན་ན་ད་ཕིཊ་4་ལ་རྐང་པ་སྙོབ་ན་དེ་གམ་འགྲོ་ལི་དེ་ཆུ་ཡ། ཨ་ནི་ཕིཊ་5་དེ་བ་ད་རྐང་པ་སྙོབ་སྐྱོ་རུ་མི་འདུག་ཆུ་ཡ་གཏིང་རིང་དྲགས་འདུག་6་དེ་བ་ད་རྐང་པ་ཚང་མ་ཨེ་འདི་ཁྱིན་དེ་ཤེ་ཆགས། ང་ཚོ་འགྲོ་ཨེ་འདི་བྱས་ནས་ཁ་ས། ཆུ་གེ་ད་ཆུ་ག་འདྲ་ཅིག་ཏག་ཏག་བྱས་རྒྱག་དེ་ནས་ཨེ་ག་འདྲ་པུ་ར་འོ་གེ་ཨ་བ་ར་ཤོག་ད་ང་ཚོ་ཆུ་བ་ཅག་ཅིག་སུ་རྣམ་པ་ཚོ་བི་ཆུ་བ་གཅིག་པོ་ཅག་ཅིག་ནི་ཡོད་བསམ་མོ་ད། ཆུ་བ་གཅིག་པོ་རེད་བསམ་ད་ང་ཚོ་འདི་བྱས། ཨ་ནི་ཨེ་ནས་འདི་ར་ང་ཚོ་རྒྱག་དེ་ནི་སྐད་བཞིན་པ། ང་ཚོ་ཆུ་གེ་ག་འདྲ་ཅིག་ཏག་ཏག་ཆགས་ཚར་ལས་ང་ཚོ་ཏེ་སི་དེ་ཡིན་ནི་པ་འདི་བྱས་ནི་འོ་ཡ་ང་ཚོ་ག་འདྲ་ཅིག་གེ་འོ་དེ་ཡ་ཅག་ཅིག་སི་ཊར་ཊི་བྱེད་རོགས་ཞེས་ཨ་ནི་ང་ཚོ་ག་འདྲ་གཉིས་བྱ། नहीं नहीं नहीं, आपका 2 घंटा हो गया। हाँ नहीं तेरा कैसे हो गया नहीं। आप लोग यहाँ पर एंट्री भी नहीं किया नहीं सा। ཨེན་ཊི་རི་ད་ང་ཚོ་བྱས་མ་རག་ལ་ཁྱོད་ཚོ་བྱས་རོགས་ལི་ར་ཁྱོད་ཚོ་ལེན་གི་རོགས་ལ་ཁྱོད་ཚོ་བྱས་རོགས་ལི། རྒྱག་དེ་ནི་ཨེན་ཊི་རི་བི་བྱས་མ་རེད་ལ་ས་ཡ། ཨ་ནི་འདི་ག་ལ་ད་སྐར་མ་10་འདུག་ལ་སྐར་མ་10་ནི་ཨེ་ནི་ས་ད་སྐད་བཤད་སྟངས་ད་ཨེ་ནི་ས། 10 मिनट है नहीं सा। 10 मिनट में आप लोग जो भी करने कर लो, नहीं तो उठा दूंगा नहीं सा। ང་ཚོ་རོགས་པ་རླུང་ཟས་ཡིན་ར་མ་རེད། उठा दूंगा ལ་ནི་མིན་ཁ་ལོང་ཤོག་ཐོག་མི་འདི། འོ་འདི་ཅི་ནི་ཡ། ཨ་ནི་རོགས་པ་དེ་འཁྲུག་པ་རོགས་ཤོར་ད་རྒྱག་དེ་མིན་ཅི་ཨ་ནི་རྒྱག་དེ་ཅན་དགོངས་དག་ལས་ཤི་ད་སྐད་ཤི་ད་ཨེ་ང་ཡི་ནོར་འཁྲུལ་ཡིན་ཨེ་པོ་ལོ་ཇའི་ཛི་བྱས་ཤི་ད་ཁོ་ཡི། འོ་འདི་བྱས་བཞིན་འོ་དེ་མིན་དེ་འོས་འཇོག་དེ་ཡ་རྣམ་པ་ཚོ་ད་འོ་དེ་ཡ་མ་འགྲེལ་བཤད་ཡག་པོ་རྒྱག་འོ་བསམ་ཟེར་ཡ་ཡ་ངས་བརྙན་ཐུང་རོགས་བཟོས་སྙིང་རྗེ་མོ་རོགས་མཐོང་བྱས་ན་རྒྱག་གི་མེད་ཤི་ནས། हाँ जी, हाँ जी, क्या करना है? मेरा बहू उधर गई थी, 10 ང་ཚོ་ཚོགས་ཁང་འདི་ར་ཡ་རྒྱ་གར་དཔེ་མང་པོ་སླེབས་ཡོད་རེད་ཡ། རྒྱ་གར་དཔེ་མང་པོ་སླེབས་སོང་། རྒྱ་གར་སླེབས་རེད། ཁ་ཤས་ཨམ་ཅོག་ནད་པ་འགྲོ་དང་། ཁ་ཤས་ཡང་ལག་པ་ཨོམ་སྐྱོ་འགྲོ་དང་། ཁ་ཤས་ས་རྡོ་པ། ཁ་ཤས་ད་ཕོ་ལོ་མོ་ལོ་བི་ལི་ཡོད་རེད་ཡ། འདྲ་མི་འདྲ་སླེབས་སོང་། ཚང་མ་པེ་ཤ་སྤྲད། ནད་པ་དངོས་གནས་ཡིན་ན་ཞེ་དྲག་ཚོགས་འདུག་ཡ། ཉིན་བྱེད་ཁ་སང་ང་ད་འོ་ད་ཡིན་འདི་ལབ་བསམ། ད་མ་ཡིན་སྐད་ཆ་དེ་ཀླད་ཆོག་ར། ད་དེ་རིང་སྙིང་སྟོང་འོ་དེ་ཡ། སི་ཊོ་རི་ཊའིམ་འགྲོ་མི་འདས། དང་པོ་ཞིག་སྐད་ཆ་ག་ལ་ངས་ཡག་པོ་བྱས་མ་ལབ་ན་བསམ། ཁ་ཡིན་ན་དང་པོ་ངས་སི་ཊོ་རི་ཨེ་འདི་སུ་ལུས་པ། ཡུ་ཊུབ་ནང་མ་ལུས་ངས་ལ་སི་ཊོ་རི་དང་སུ་ལུས་པ། ས་ཆ་དཔེ་སྙིང་རྗེ་མོ་དེ་ཤི་ཡ། ང་ཚོ་རོགས་པ་དང་ལམ་སང་མེ་སེ་ཇི་ལེན་ཤི་ད་ཨིན་སི་ཊ་གྷ་རམ་ནང་། ཝེ་བརྩོན་འགྲུས་ག་འགྲོ་ཡིན་ཁྱོད། ས་ཆ་དཔེ་སྙིང་རྗེ་མོ་འདུག་ཨེ་ནས་ཕྱི་རྒྱལ་སླེབས་ཀྱི་འགྲོ་འདུག་ད་སྙིང་རྗེ་མོ་ཨེ་མང་པོ་ལེན་ཤི་ད་ཡ། ཨེ་ཅོ། མི་ལས་ས་ཡ། ཨ་ནི་འོ་དེ། འདི་ཁ་ས་འདི་ལ་འོང་བསམ་སི་ཡ་ག་རེ། དང་པོ་ས་ཆ་འདི་མི་འོ་མི་མང་ཆེ་ནས་ད་ངས་ཨིན་སི་ཊ་གྷ་རམ་ནང་སི་ཊོ་རི་ཨེ་འདི་བླུགས་ར་ཡ། མི་དང་ལམ་སང་བརྩོན་འགྲུས་ག་ལ་རེད། འདི་ས་ཆ་དཔེ་སྙིང་རྗེ་མོ་འདུག་ཨེ་ལས་ཤི་ད། ལོ་ཀེ་ཤན་ག་རེད། ཨ་ནི་ཕྱི་རྒྱལ་སླེབས་ཀྱི་འགྲོ་འདུག་ད་མི་རྙེད་ཙང་ལས་ཤི་ད། ཁ་ཤས་ད་རྙེད་ས་ཤི། ཁ་ཤས་ད་དངོས་གནས་སྙིང་རྗེ་མོ་དཔེ་འདུག་འགྲོ་ལ་ས་ར། ང་ཚོ་ལོ་ཀེ་ཤན་ནས་འདི་རེད་ན་ན་ཡིན་པ་ཡ། བྱས་ནི་མིན་ད་ད་ངས་ཡག་པོ་ཞིག་ལས་གལ་ཆེན་པོ་མཐོང་སོང་ཡ། ཁ་ཤས་ན་ངས་ད་ས་ཆ་ཨེ་འདི་སྙིང་རྗེ་མོ་འདུག་ལ། རྣམ་པ་ཚོ་བྱས་ནི་འགྲོ་ར་ད་ར། ཕ་ཆོས་ནས་ཅ་ཅི་ཨེ་འདི་པབ་ཨ་ནི་མི་དེ་ཨེ་འགྲོ་འདི་བྱེད་བྱེད་སོང་ཡ། ངས་ང་ལབ་ར་ཡ། ཨ་མ་བརྩོན་འགྲུས་ཕེ་མི་ལི་དེ་ག་རེ་བརྙན་ཐུང་ལེན་བྱས་ག་རེ་འགྲེལ་བཤད་ཡག་པོ་རྒྱག་མི་འདུག་ལབ་ར། འོ་བྱས་ཨང་འགྲེལ་བཤད་རྒྱག་གལ་ཆེན་པོ་མཐོང་སོང་ཡ། རྣམ་པ་ཚོ་ཕ་གིར་འགྲོ་ན་འགྲིག་འདུག་ར། ཡིན་ནའི་ཕ་གི་ལ་སླེབས་པ་དང་ཨེན་ཊི་རི་བྱེད། ཨ་ནི་ཨེན་ཊི་རི་བྱེད་ནས་བྱེད་ནས་མ་ལགས་མ་ཐོན་བར་དུ་སྐར་མ་ག་འདྲ་ག་ཚོད་འགྲོ་འོ་དེ་པ་ཡི་ཅར་ཇི་བྱེད་འདུག་ན་ཞུ་ཡ་ཡ། ཆུ་གས་གཅིག་པོ་ཅར་ཇི་མ་བཞག་དེ་ལ་བི་ཁོང་ཚོ་གིས་ཅར་ཇི་བྱེད་འདུག་ན་ཞུ་ཡ་ཡིན་ར། འདི་བྱས་གཞན་པ་ཡང་ཁ་ཤས་དང་ཁ་ལོ་ག་ཡོད་མ་རེད་འགྲོ་བསམ་གོ་ད། ད་ཉིན་བྱེད་ག་འདི་ལོག་ད་མི་ཁ་ཤས་ད་ང་ཚོ་རོ་ཡིན་ན་ཡ་དཔེ་གོང་ཆེན་པོ་མཐོང་སོང་ཡ། ཁ་ཡིན་ན་ང་ཚོ་མི་གསུམ་ལ་མི་ན་སྒོར་མོ་1500་བབས་སོང་ཡ། མི་རེ་རེ་སྒོར་མོ་500 500་500་ཞིག་གོང་ཆེན་པོ་ར། ཁ་ཤས་ད་ད་དེ་ག་ལོ་མི་ཚང་ད་དྲག་ག་རོ་ད་ད་དེ་བཟོས་ར། འོ་དོན་ད་ག་མི་འདུག་བསམ་ན་ཨ་ནི་ག་མི་འདུག་ཡ། ཕར་འགྲོ་ན་འགྲིག་དཔེ་སྐྱིད་པོ་འདུག་ས་ཆ་སྙིང་རྗེ་མོ་བྱས། པར་རྒྱག་ས་དང་བིའུ་ལེན་ས་དཔེ་སྙིང་རྗེ་མོ་འདུག་ར། ཆུ་དཔེ་གཙང་མ་གཙང་མ་ཞུ་ཡ། མི་ཡ་ཨེ་ར་ཀེ་ར་འདྲ་མི་འདྲ་གླིང་མི་འདུག་ཡ། འོ་ཚོ་སང་ས་ར་དེ་མི་འདྲ་མི་འདྲ་གླིང་འདུག་ཡ། ཁ་ལོ་རྒྱ་གར་ཁ་ཤས་ཚོ་འུ་དང་གྲགས་པ་ཡོད་ཡོད་འདི་གླིང་དང་ཕ་གི་ཨེ་འདི་ནི་མི་ཚང་དེ་ཞེ་པོ་ཡོང་། ཨ་ནི་འོ་གཅིག་འདི་གཅིག་འདི་ལ་འོ་ས་དང་པོ་འོ་ཚོ་དགེ་འཕེལ་གླིང་ཚོང་ཁང་ལ་མི་འདས། ཚོང་ཁང་ལའིན་ལ་ཚོང་ཁང་ལ་སེ་ཀེན་ལ་ཞིག་ཡ། སྔོན་མ་ཇུས་ཚོང་ཁང་རེད། འོ་དེ་ད་ཅོ་ཅོ་འོ་ཚོ་མི་གཞན་པ་ལ་ཤོད་ར། འོ་དེ་མི་འདས་ཕ་གི་ཚོང་ཁང་གཞན་པ་ཞིག་ཅོ་གཞན་པ་ཞིག་ཟིན་མེད་རེད། འོ་དེ་ཅོ་དེ་ང་ལ་དང་པོ་ཡུ་ཊུབ་བཟོ་ག་ཤོག་ཨ་ལན་ལ་ས་ཡ། ཡུ་ཊུབ་བཟོ་ཡ་བྱུང་བ་ས་ཆེ་ན་འོ་ཚོ་དང་པོ་ཆུ་རྒྱག་འགྲོ་སང་པི་ལ་ནིང་བྱེད་ས་ར། འོ་དེ་གི་མི་འདས། ཨ་ནི་འོ་དེ་ག་ལེ་རེད། ཚོང་ཁང་གསར་པ་དེ་ངས་ད་ལྟ་འདི་ནང་ལ་མ་དེ་སྟོན་གོ་ར། རྣམ་པ་ཚོ་འོ་དེ་དགེ་འཕེལ་གླིང་ཚོང་ཁང་སླེབས་པར་ཤེས་ན་འོ་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལ་ཞེས། བའི་བའི། ཚོང་ཁང་ཨེ་འདི་དང་ཨེ་འདི་བཞིན་དེ་ཚོང་ཁང་ནམ་བར་13་རེད། 13། ཚོང་ཁང་ནམ་བར་13་དེ། དེ་ལ་རེད། འདི་ཚོང་ཁང་དང་པོ་ཨོ་པ་ནིང་བྱེད་རེད། དེ་ལ་ཁ་ཁ་ཡོད་ཅུ་ཅུ་ཟེར། སྦྱིན་བདག་དེ་ཅུ་ཅུ། ཅུ་རྣམ་རྒྱལ། ཨ་འདི་ཨ་ཅག་རེད། ཨ་ཅག་ཉི་མ། ཁ་ལག་ལ་ག་རེ་ག་རེ་ཡོད་རེད་ཟེར། ཁ་ལག་ལ་མོག་མོག་ཡོད་རེད། ཐུག་པ། ཅོ་མིན། ཤབ་ཏ། ཐ་ལི་ཡོད་རེད། ཐ་ལི་བི་ཡོད་རེད། ཀམ་པི་ཊི་ཤན་ཆགས་ཟེར་ད་ཐ་ལི། ར། ཨ་ནི་ཅུ་ཅུ་རྣམ་རྒྱལ་KFC་ཡོད་ལོ་ཟེར་ད། ཡོད་རེད་ཨ་ཅག་རེད། དེ་KFC་ཡོད་ལ་ས་ད་དེ་KFC་ཙམ་མི་འདུག་མ་འགྲོ་མི་འདུག་ད་དེ་དགེ་འཕེལ་གླིང་ཚོང་ཁང་ནམ་བར་13་ལ་རག་གོ་ད་ལོ། འདི་པོ་ར་ཤི་ད་ད་ཕ་གི་དེ་ཤི། པོ་ར་ཤི་ག་ལ་ཡོད་ཅིག་ལ་ཡོད། པོ་ར་ས་དེ་ཡིན་ཅིག་ལ་དེ་ཡིན། པོ་ར་ས་དེ་ང་ལ་སྟོན་ད་ང་ལ་སྟོན་ད་ལ་ཤི་ད་ཁྱོད་ལ་སྟོན་ཡོད་ག་ལ། པོ་ར་ཤི་དེང་སང་ཡར་རྒྱས་འགྲོ་ཡོད་རེད་དེ། བོད་པ་ཁ་བཏགས་ཡོད། གློ་བ་ཡོད། ཚང་མ་ཡོད་ད་དགོས་རྒྱུ་དེ། ཨོ་ཁེ། ཨ་ནི་འདི་ལ་འོ་བསམ་སེ་ཨ་ནི་མ་གིའི་ཚོང་ཁང་འདི་ཕེབས་པ་རེད་ཤི་ན། ཚོང་ཁང་ནམ་བར་13་རེད། ཨ་ནི་མ་གི་ལ་མོག་མོག་ཅོ་མིན་ཐུག་པ་ད་ཡོད་པ་རེད། ཀྲིང་མོ་ཤབ་ཏ་དང་ར། ཨ་ནི་ཐ་ལི་ཡོད་ས། ཐ་ལི་མེན་ནི་སི་པེ་ཤལ་ད། སི་པེ་ཤལ་མིན་ས་དེ་ལ་ཚོང་ཁང་ནམ་བར་7་པ་ལ་གཅིག་ཡོད་རེད། ཨ་ནི་ཚོང་ཁང་ནམ་བར་13་ལ་གཅིག་ཡོད་རེད། འདི་ལ་འོ་བསམ་སེ་ད་ང་ཚོ་དགེ་འཕེལ་གླིང་ཚོང་ཁང་འགྲོ་ཤི་ལེ་བ་རེད་ཤི་ན། ཨ་ནི་ཁ་ས་ཐ་ལི་ཟ་ངེས་ཟ་འདོད་པ་འགྲོ་ཤི་ལེ་བ་ཐ་ལི་ཚོང་ཁང་གཉིས་ལ་ཡོད་རེད་ནས་ཤེ། གཅིག་ཚོང་ཁང་ནམ་བར་7་པ་ལ་རེད། ངའི་སྒང་ཚོང་ཁང་འདི་ལ། ཨ་གཅིག་ཚོང་ཁང་ནམ་བར་13་ལ་ཡོད་རེད། ཅི་ཀེན་དང་མ་ཊན་དང་ཝེཇ་ཐ་ལི་གསུམ་ཀ་ཡོད་རེད་ནས་ཤེ་ར། ཨ་ནི་ད་ལྟའི་ཚོང་ཁང་གསར་པ་འདི་ལ་དམིགས་བསལ་གྱི་ག་འདུག་ལབ་ན། ཁ་ས། KFC ཡོད་ལ་ཟེར་ཡ། ཨ་ནི་རྣམ་པ་ཚོ་ཡང་KFC ཡིན་ན་དགའ་བོ་ཡོད་ན་ཕྲུ་གུ་ལ་KFC འགྲོ་དང་French fry ཡིན་དགའ་བོ་ཡོད་ན་ཨ་ནི་ཕ་གི་ལ་བཟོ་གི་འདུག་ལ་ཞུ་ཡ་ཡིན་ར། ཅོ་ཅོ་ཉིན་ཆ་ཁ་སང་ང་ལ་ས། བརྩོན་འགྲུས། ང་ཚོ་ཚོགས་ཁང་ཏ་རིག་5་ལ་སྒོ་ཕྱེ་ཡོད་ད། ཡུ་ཊུབ་ཚོགས་ཁང་ཤོག་ཡ་ཤོག་ཤོག་ལ་དེ་ས་ད་ཉིན་འོང་འོང་ལེན་པ། བྱས་ནས་ང་དང་པོ་གཅིག་ལྟ་ཡིན་ད། ཡ་ཏ་རིག་5་གཟའ་ཉི་མ་རེད་ད། གཟའ་ཉི་མ་ཉན་ལེན་པ། ཅོ་ཅོ་ལ་ཧན་ནས་གཟའ་ཉི་མ་དང་ང་ཚོ་འགྲོ་ཡ་ཡིན་ལེན་པ། ཨ་ནི་ཡོང་མ་ལེན་པ། ཡིན་ནས་ག་ཡ་མ་ཉིན་སང་ཉིན་དེ་གཟའ་ཟླ་བ་དེ་ཉིན། བརྙན་ཐུང་ནང་ལ་གོ་ལེ་རྣམ་པ་ཁྱོད་རང་སེམས་ཁྲལ་མ་བྱེད་ལེན་པ། འོ་དེ་ཉིན་ཆེ་ཅོ་ཡ་ཡ་ཏང་ད་བརྙན་ཐུང་ནང་འགྲོ་ར། ཅོ་ཅོ་འོ་དེ་ཕ་གི་དེ་ད་འོ་དེ་རེད། ཅོ་རྣམ་རྒྱལ་དང་ཨ་ཅག་ཉི་མ། ཚོགས་ཁང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལ་ཞེས་འདྲ། ཨ་ནི་ད་རང་འགྲོ་ཞིག་ཨ་ནི་བརྙན་ཐུང་སྤྲོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ཨ་ནི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་བྲེལ་བ་མ་བྱེད་རོགས་གནང་ལ་ཞེས། ཨ་ནི་ངའི་ཨིན་སི་ཊ་གྷ་རམ་ID གལ་སྲིད་ཕོ་ལོ་བྱེད་པ་རེད་ཞེ་ན་བརྩོན་འགྲུས་ཕེ་མི་ལི་རང་ཡིན་ར། རྣམ་པ་ཚོ་ཕོ་ལོ་བྱེད་མིན་ན་ཕོ་ལོ་ཡིན་གཅིག་མིན་བྱེད་ནང་མཚམས་ཟེར། ཁ་ལོ། གསལ་བསྒྲགས་ཡིན་ཏེ་ཛ་དྲག་ཡིན་ཏེ་ཁྱོད་བྱུང་ད། ཉིན་ཐོ་ཁ་ལོ་ད་དཔེ་བཞག་ད་ང་ཚོ་ཡིན་ཏེ་ཧ་གོ་མར་ད་ར། ཐོབ་ཁྱོད་ཡིན་ཏེ་འགྲོ་ད་ཨོ་དབང་འདུག་ལ་ར། ཕ་ར་བ་ང་ཚོ་ཡུ་ཊུབ་བཟོས་དེ་ནི་ཨབ་ལོཌ་བྱེད་དགོས་ད། ཨིན་སི་ཊ་གྷ་རམ་འགྲོ་ཡིན་ན་ལམ་སང་ང་ཚོ་སི་ཊོ་རི་བླུགས་པ་ཞིག་ན། ཕ་ཆོས་དེ་ལམ་སང་ཧ་གོ་འགྲོ་ད་ཡ། ཁ་སང་ངས་ཡིན་ཏེ་ཕྱིན་ཡ། ཁ་རེ། ང་ཚོ་རོགས་པ་ཨ་ཅེ་ཁ་རེ་ཅིག་ཨེ་འགྲོ་ཕྱིན་མི་འདི་ཧ་མ་གོ་ནས་རོགས་པ་བརྒྱུད་ད་ངས་ཨེ་འདི་བླུགས་ར། འོ་ངས་ཕོ་ལོ་བརྒྱུད་ནས་མང་ཆེ་ཧ་གོ་ཤག་ཕ་ར་ཕ་ར་ལས་ཤག་ད་འོང་དེ་འགྲོ་མི་འདི། གལ་སྲིད་ཨིན་སི་ཊ་གྷ་རམ་ཕོ་ལོ་པེ་ཇི་ཕོ་ལོ་བྱེད་མིན་ན་ID ཕོ་ལོ་བྱེད་མིན་ན་ཨ་ནི་བརྩོན་འགྲུས་ཕེ་མི་ལི་ཡིན། ཕོ་ལོ་ཡིན་གཅིག་མིན་བྱེད་ན། བའི་བའི།